ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་ངོས་ནས་ཨ་མི་རི་ཀའི་བོད་དོན་རྒྱབ་སྐྱོར་སྲིད་བྱུས་ཀྱི་ཁྲིམས་འཆར་2020ལོ་དེ་བཞིན་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་གནང་ཐུབ་པར་བཞུགས་སྒར་རྡ་རམ་ས་ལར་ཡོད་པའི་ཚོགས་སྡེ་ཁག་འདྲ་མིན་གྱི་ཚོགས་གཙོ་རྣམ་པས་དགའ་བསུ་དང་སྦྲགས། འདི་ལྟ་བུ་ཡི་ཁྲིམས་འཆར་ཞིག་ད་ལན་གཏན་འབེབས་བྱུང་ཐུབ་པ་དེ་ཡིས་འབྱུང་འགྱུར་བོད་དོན་ལས་འགུལ་སྤེལ་ཕྱོགས་དང་། ལྷག་པར་དུ་རྒྱལ་ཁབ་གཞན་ཁག་ཚོས་ཡང་འདི་ལྟ་བུ་ཡི་ཁྲིམས་འཆར་གཏན་འབེབས་ཡོང་བར་དམིགས་བསལ་གྱི་དགེ་མཚན་ཡོད་པ་འགྲེལ་བརྗོད་གནང་གི་འདུག། ཁྲིམས་འཆར་འདི་གི་ཐོག་ནས་ཀྱི་འཛམ་གླིང་རྒྱལ་ཁབ་མང་པོའི་ནང་ལ་བརྡ་ལན་གསལ་པོ་ཞིག་བཏང་ཡོད་པ་རེད་བསམ་གྱི་འདུག། ཡིན་དུས་ཙམ་པ་ད་ལྟའི་ཆ་ལ་རྒྱལ་ཁབ་མང་པོ་ཅིག་ལྷག་པར་དུ་ཡང་ནུབ་ཕྱོགས་ཀྱི་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཅིག་གིས་སྔ་མོ་བོད་པའི་གནད་དོན་ཐོག་ལ་ཤ་ཚ་ཡོད་པའི་སྐབས་ལ། ད་ད་ལྟའི་ཆ་ལ་རྒྱ་ནག་གི་སྟོབས་ཤུགས། རྒྱ་ནག་གི་དཔལ་འབྱོར་ཤུགས་ཆེན་པོ་འདུག། རྒྱ་ནག་སྟོབས་ཤུགས་ཆེན་པོ་རེད་ཤག་ཟེར་ནས་ཁོ་རང་ཚོ་ལ་ཅིག་བསྟུན་མཁས་དང་སྟབས་བསྟུན་ཡོང་ཡས་ཀྱི་ཆེད་ལ་བོད་པའི་གནད་དོན་ལ་དོ་སྣང་མ་གནང་མཁན་དེ་འདྲའི་གནད་དོན་ཅིག་བྱུང་བསྡད་ཡོད་རེད། ད་འདི་འདྲའི་ཅིག་གི་གནས་སྟངས་ཀྱི་སྐབས་ལ་ཨ་རི་འདྲ་བོ་སྟོབས་ཆེན་རྒྱལ་ཁབ་ཅིག་གིས་འགན་བཞེས་པའི་ཐོག་ནས། དོ་སྣང་གནང་བའི་ཐོག་ནས། བདེན་དོན་འཐབ་རྩོད་ལ་རྒྱབ་སྐྱོར་གནང་བའི་ཐོག་ནས་ཀྱི་ཁྲིམས་འཆར་ཞིག་བཏོན་ཡོང་དུས་ཙམ་པ་ལ། ང་ཚོས་ནང་གི་མ་འོངས་པ་ཞུ་གཏུག་བྱེད་དུས་ཙམ་པ། ང་ཚོའི་ཞུ་གཏུག་བྱེད་ས་དེ་ཨ་རི་གཅིག་པོ་མ་རེད། ཨ་ནི་དབྱིན་ཡུལ་གཅིག་པོ་མ་རེད། རྒྱ་གར་གཙོས་པའི་གི་རྒྱལ་ཁབ་སུ་འདྲ་ཅིག་ལ་ཞུ་གཏུག་བྱེད་དུས་ཙམ་པ་ལ། ཨ་རི་གཙོས་པའི་གི་སྟོབས་ཆེན་རྒྱལ་ཁབ་མང་པོ་ཅིག་གིས་ང་ཚོ་དེ་འདྲའི་རྒྱབ་སྐྱོར་གནང་གི་ཡོད་རེད། རྣམ་པ་ཚོའི་ཐོག་ནས་ཀྱི་ང་ཚོ་རྒྱབ་སྐྱོར་གནང་བྱས་ཏེ་སྲིད་བྱུས་འཛིན་དགོས་རེད། འཛིན་སྐྱོང་གཞུང་འཛིན་རང་གི་ཐོག་ནས་ཀྱི་གཏན་འབེབས་ཀྱི་སྲིད་བྱུས་དགོས་ཀྱི་ཡོད་རེད། ང་ཚོའི་གི་བདེན་དོན་འཐབ་རྩོད་ལ་རྒྱབ་སྐྱོར་དགོས་ཀྱི་ཡོད་རེད་ཟེར་གྱི། ང་ཚོའི་དཔང་པོ་ཚུལ་དུ་ཨ་རི་གི་ད་ལན་གྱི་ཁྲིམས་འཆར་དེ་འཁྱེར་ཡོང་ཡ་གི་གནས་སྟངས་ཆགས་འགྲོ་རེད་ཞུ་ཡ་ཡིན་ནའང་། ང་ཚོའི་གནད་དོན་འདི་དཔེ་མི་སྲིད་ཀྱི་ད་ལྟ་གནད་འགག་ཆེན་པོ་ཆགས་ཏེ། མ་འོངས་པ་ཡང་སྲིད་ངོས་འཛིན་བྱས་ཏེ་སྐུ་དབང་འདི་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རང་མཆོག་བྱས། ད་ནང་བཞིན་གྱི་ཨ་ནི་ང་ཚོ་ནང་པའི་ཆོས་རིག་ཁག་ད་ལྟ་ཆོས་ཚོགས་ཁག་འདི་ལ་འབྲེལ་བ་ཆགས་དུས་མ་གཏོགས་རྒྱ་ནག་དམར་ཤོག་གཞུང་འདི་ནང་ལོགས་ལ་འབྲེལ་བ་བྱེད་དགོས་ར་ཆོག་གི་མེད་ཟེར་ར། ང་ཚོ་གི་འདི་ཁ་གསལ་ཞུ་རེད། འདི་གནད་འགག་ཅིག་རེད་བསམ་གྱི་འདུག་ལགས། ད་འདི་གལ་ཆེ་ཤོས་དེ་ད་ལྟ་ཨ་ལེ་གཅིག་བོད་དོན་འདི་གལ་ཆེན་པོ་ཡིན་པ། བོད་དོན་འདི་ད་ག་རེ་ཟེར། ད་རྒྱལ་སྤྱིའི་ནང་ལོགས་ཡིན་ན་འདྲ། ཨ་རིའི་ནང་ལོགས། ཨ་རིའི་གྲོས་ཚོགས་ནང་ལོགས་ཡིན་ན་འདྲ། ཨ་རིའི་གཞུང་གི་ནང་ལོགས་ལ་ཡང་གལ་ཆེའི་གནས་ཚུལ་ཅིག་ཡིན་པ་ཅིག་དེ་གོ་བརྡ་གསལ་པོ་ཅིག་འཕྲོད་ཡོད་རེད་བསམ་བསམ་དྲན་གྱི་འདུག། དེ་གཅིག་དང་། འདི་རྒྱ་ནག་ནང་ལོགས་ནས་གནས་ཚུལ་ཆེན་པོ་ཅིག་ཡིན་པ། ཞུ་གཏུག་དེ་གྲུབ་འབྲས་སྨིན་ཡོང་གི་འདུག་བསམ་བསམ་གྱི་ཁོ་རང་ཚོ་ལ་ཡང་ད་རེ་བ་གསར་བ་ཅིག་དང་ནི་དམིགས་ཡུལ་གསར་བ་ཅིག། ཨ་ནི་རྒྱལ་ཁབ་མང་པོ་ཅིག་ལ་ཡིན་ནའི་བློ་སྟོབས་རྙེད་ཡོང་གི་རེད། ད་ལྟ་བར་དུ་ད་བོད་ལ་བོད་པ་ཚོ་ཡང་རོགས་པ་བྱེད་དགོས་ཡིན་ན་མེད་ན་བསམ་པའི་གི་ཐེ་ཚོམ་སྐྱེས་བསྡད་མཁན་རྒྱལ་ཁབ་མང་པོ་ཡོད་རེད། ད་ཁོང་ཚོ་ལ་ཡིན་ནའི་ད་ལྟ་ཨ་རིའི་གཞུང་གི་ཐག་གཅོད་དེ་ལ་བལྟས་བྱས་ནས་ཁོ་རང་ཚོ་ལ་ཡིན་ནའི་རོགས་པ་བྱེད་ཡག་གི་བློ་སྟོབས་ཅིག་དང་ཅིག་སླེབས་ཡོང་གི་རེད་བསམ་གྱི་འདུག་ལགས། གཞན་ཡང་ཨ་མི་རི་ཀའི་གྲོས་ཚོགས་གོང་མས་ཁྲིམས་འཆར་དེ་གཏན་འབེབས་གནང་བའི་རྗེས། འདི་ཚེས་22ཉིན་རྒྱ་ནག་གཞུང་གི་ཕྱི་སྲིད་མགྲིན་ཚབ་པས་ཨ་རིའི་གཞུང་དང་ཁྲིམས་འཆར་དེ་ལ་ཡང་སྐྱོན་བརྗོད་གནང་འདུག་ཀྱང་། ད་ལྟ་གོང་ལ་ཡང་འགྲེལ་བརྗོད་བྱས་པ་ནང་བཞིན་བཞུགས་སྒར་རྡ་རམ་ས་ལའི་ཁུལ་གྱི་ཚོགས་སྡེ་ཁག་ཙམ་དུ་མ་ཟད། འཛམ་གླིང་ས་ཕྱོགས་གང་སར་བོད་མི་མང་པོ་ཞིག་གིས་ནི་ཁྲིམས་འཆར་དེ་ལ་ཡང་རྒྱབ་སྐྱོར་དང་ནི་དགའ་བསུ་ཞུས་གནང་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡིན།